ལྷན་རྒྱས་སྐུ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཐན་ལ་རྟེན་གཞི་བྱས་པའི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། དེ་རིང་བོད་རྒྱལ་ལོ་2148 བོད་ཟླ་དགུ་པའི་ཚེས་26དང་སྤྱི་ལོ་2021ལོ་ཡི་སྤྱི་ཟླ་11པའི་ཚེས་1རེས་གཟའ་ཟླ་བའི་ཉིན་གྱི་བོད་དང་འཛམ་གླིང་གི་གསར་འགྱུར་གལ་ཆེ་ཁག་ཅིག་གུས་མོ་ཚེ་རིང་དབང་མོས་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་གི་ཡིན། མཉམ་འབྲེལ་རྒྱལ་ཚོགས་ཀྱི་གནམ་གཤིས་འགྱུར་ལྡོག་གི་ཚོགས་ཆེན་ཐེངས་26པ་དེ་སི་ཀོ་ལན་གྱི་གྲོང་ཁྱེར་གྷི་ལ་སི་གོ་ནང་དུ་སྐོང་ཚོགས་གནང་བཞིན་ཡོད་པ་དང་། ཚོགས་ཆེན་དེ་དང་བསྟུན་ནས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་གོ་ལའི་ཚ་དྲོད་འཕེལ་བཞིན་པའི་ཛ་དྲག་གི་གནས་སྟངས་ལ་འཛམ་གླིང་རྒྱལ་ཁབ་ཚང་མས་ནུས་པ་མཉམ་སྤུངས་ཀྱིས་གདོང་ལེན་བྱེད་དགོས་པའི་བཀའ་སྩལ་གནང་འདུག། ༸གོང་ས་མཆོག་གིས་ང་ཚོར་འདས་པའི་གནས་སྟངས་ལ་འགྱུར་བ་གཏང་རྒྱུའི་ནུས་པ་མེད་ཀྱང་། འབྱུང་འགྱུར་གྱི་གནས་སྟངས་ལ་བཟང་ཕྱོགས་ཀྱི་འགྱུར་བ་གཏང་རྒྱུའི་འོས་འགན་ཡོད་སྟབས། ང་ཚོས་སོ་སོའི་སྒེར་གྱི་གནད་དོན་ཙམ་མིན་པར། འགྲོ་བ་མིའི་དུང་ཕྱུར་70བརྒལ་བ་ཚང་མར་ཞི་བདེ་དང་བདེ་འཇགས་ངང་འཚོ་གནས་ཐུབ་ཐབས་ཆེད། ཁོར་ཡུག་སྲུང་སྐྱོབ་བྱ་རྒྱུ་དེ་ནི་ང་ཚོ་ཁོ་ན་གི་ཆེད་དུ་མིན་པར། འབྱུང་འགྱུར་མི་རབས་རྗེས་མ་རྣམས་དང་དེའི་ལོངས་སུ་སྤྱོད་མཁན་གྱི་སྐྱེ་ལྡན་ཡོངས་ཀྱི་ཆེད་དུའང་རེད་ཅེས་བཀའ་སྩལ་གནང་མཛད་འདུག། གཞན་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་བོད་མཐོ་སྒང་གི་ཁོར་ཡུག་དེ་བོད་མི་ཙམ་མ་ཟད། གཤམ་འོག་རྒྱལ་ཁབ་ཁག་གནས་པའི་མི་དུང་ཕྱུར་20ཙམ་གྱི་འཚོ་བ་དང་ཐད་ཀར་འབྲེལ་བ་ཡོད་པ་དང་། བོད་ཀྱི་ཁོར་ཡུག་ལ་དོ་སྣང་ཆུང་བའི་རྐྱེན་གྱིས། ས་ཕྱོགས་གང་སར་དེ་ཡི་ངན་འབྲས་ཀྱི་དཀའ་ངལ་འཕྲད་པ་གསལ་པོ་མཚོན་ཡོད་ཅེས་དྲན་སྐུལ་དང་བཅས། གནམ་གཤིས་འགྱུར་ལྡོག་གི་ཉེན་ཁ་ལ་གདོང་ལེན་ཆེད། ཚང་མས་མཉམ་རུབ་ཐོག་རྡོག་རྩ་གཅིག་སྒྲིལ་ངང་གདོང་ལེན་བྱ་དགོས་ཞེས་བཀའ་སྩལ་གནང་མཛད་འདུག། At least in Asia, Tibet is the ultimate source of water. ཕྱི་ཟླ་10པའི་ཚེས་31ཉིན་ལ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཨི་ཐ་ལི་ནང་གི་མཛད་འཆར་ཁག་ལེགས་པར་གྲུབ་རྗེས། སུད་སི་གྲོང་ཁྱེར་ཇི་ནི་ཝ་ནང་དུ་ཕེབས་དུས། ས་གནས་བོད་མི་ཚོས་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་དང་། 2021ལོ་ཡི་ཇི་ནི་ཝ་བོད་དོན་གླེང་སྟེགས་ཞེས་པའི་ལྷན་ཚོགས་དབུ་འབྱེད་གནང་འདུག། ཚེས་29ཉིན་ལ་སྲིད་སྐྱོང་མཆོག་ཨི་ཐ་ལི་གི་རྒྱལ་ས་རོམ་ལ་རྒྱལ་སྤྱི་ཡི་གྲོས་ཚོགས་འཐུས་མི་ཡི་མཉམ་འབྲེལ་ཚོགས་པ་ཞེས་པའི་ཚོགས་འདུར་མཉམ་ཞུགས་ཀྱི་ཐོག་ནས། ཨི་ཐ་ལི་གྲོས་ཚོགས་ནས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོས་གཙོས་པའི་ཚོགས་པ་ཁག་ཅིག་ལ། ད་ལྟ་བོད་ནང་དུ་རྒྱ་ནག་གཞུང་གི་དྲག་གནོན་སྲིད་བྱུས་འོག་ཏུ་གཞིས་ལུས་བོད་མི་ཚོའི་འགྲོ་བ་མིའི་ཐོབ་ཐང་དང་གནས་སྟངས་ཇེ་སྡུག་ཏུ་འགྲོ་བཞིན་ཡོད་པར། ཨི་ཐ་ལི་གྲོས་ཚོགས་ནས་བོད་དོན་ཐོག་མུ་མཐུད་ནས་རྒྱབ་སྐྱོར་གནང་རྒྱུ་དང་། དེ་བཞིན་ཨི་ཐ་ལི་ནང་གི་བོད་མི་ཁག་ཅིག་ལ་ཡིག་ཆ་གི་དཀའ་ངལ་འཕྲད་བཞིན་པ་ལ་གཞུང་གིས་མཐུན་འགྱུར་རོགས་རམ་གནང་བ་ལ་འབོད་སྐུལ་གནང་འདུག། ཡང་ཚེས་30ཉིན་ལ་སྲིད་སྐྱོང་མཆོག་ཨི་ཐ་ལི་གི་རྒྱལ་ས་རོམ་དུ་ཀུན་ཏུ་བཟང་པོ་ཡི་ཆོས་ཚོགས་སུ་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་ཁག་ཅིག་དང་མཇལ་འཕྲད་ཀྱིས། དབུས་བོད་མིའི་སྒྲིག་འཛུགས་བཀའ་ཤག་སྐབས་16པས་འཛིན་པའི་སྲིད་བྱུས་དང་། ད་བར་ལས་དོན་ཇི་སྤེལ་བཅས་ཀྱི་སྐོར་ནས་གསུང་བཤད་གནང་འདུག། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཚེས་31ཉིན་སུད་སི་གྲོང་ཁྱེར་ཇི་ནི་ཝ་ནང་དུ་ཕེབས་ཏེ། ས་གནས་བོད་མི་ཚོས་ཕེབས་བསུ་ཞུས་ཡོད་པ་དང་། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དབུ་བཞུགས་ཐོག་སྤྱི་ཟླ་11པའི་ཚེས་1དང་ཚེས་2བཅས་ཉིན་གྲངས་གཉིས་རིང་གི་2021ལོའི་ཇི་ནི་ཝ་བོད་དོན་གླེང་སྟེགས་ཞེས་པའི་ལྷན་ཚོགས་དབུ་འབྱེད་གནང་འདུག། ཨ་རིའི་ལག་རྩེད་སྤོ་ལོ་རྩེད་འགྲན་པ་གྲགས་ཅན་ཨ་ནིས་ཁཱན་ཐར་གྱིས་རེས་གཟའ་སྤེན་པའི་ཉིན་གྱི་ཕྱི་དྲོ་རུ་ཨ་རིའི་རྒྱལ་ཡོངས་ཐང་ཆེན་དུ་བོད་པ་དང་ཡུ་གུར། ཧང་ཀང་བ་བརྒྱ་ཕྲག་མང་པོ་དང་མཉམ་དུ་རྒྱ་ནག་གིས་ངལ་རྩོལ་བཙན་སྐུལ་བྱས་པར་སྔོན་འགོག་གི་ཁྲིམས་འཆར་ལ་ཨ་རིའི་གྲོས་ཚོགས་འོག་མས་རྒྱབ་སྐྱོར་གནང་དགོས་པའི་གཏམ་བཤད་སྤེལ་འདུག། ཨ་རིའི་ལག་རྩེད་སྤོ་ལོ་རྩེད་འགྲན་པ་གྲགས་ཅན་ཨ་ནིས་ཁཱན་ཐར་གྱིས་རེས་གཟའ་སྤེན་པའི་ཉིན་གྱི་ཕྱི་དྲོ་རུ་ཨ་རིའི་རྒྱལ་ཡོངས་ཐང་ཆེན་དུ་བོད་པ་དང་ཡུ་གུར། ཧང་ཀང་བ་བརྒྱ་ཕྲག་མང་པོ་དང་མཉམ་དུ་རྒྱ་ནག་གིས་ངལ་རྩོལ་བཙན་སྐུལ་བྱས་པར་སྔོན་འགོག་གི་ཁྲིམས་འཆར་ལ་ཨ་རིའི་གྲོས་ཚོགས་འོག་མས་རྒྱབ་སྐྱོར་གནང་དགོས་པའི་གཏམ་བཤད་སྤེལ་གནང་བ་རེད། Most important thing right now is you guys see it right there. You know, pass the Uyghur Forced Labor Prevention Act. ལས་འགུལ་དེ་ནི་ཨ་རིའི་ནང་གི་ཡུ་གུར་བའི་མཐུན་ཚོགས་དང་བོད་རང་བཙན་སློབ་ཕྲུག་ཚོགས་པ། ཨ་རིའི་རྒྱལ་ས་གནས་ཁུལ་གྱི་ཧང་ཀང་རྒྱབ་སྐྱོར་ཚོགས་པ་སོགས་ཀྱིས་གོ་སྒྲིག་བྱས་འདུག། ལས་འགུལ་ཐོག་ཏུ་རྒྱ་ནག་གི་བཙོན་འཇུག་འོག་ཏུ་ཚུད་ཡོད་པའི་པེ་ཅིན་མི་རིགས་སློབ་གྲྭ་ཆེན་མོ་ཡི་དགེ་རྒན་ཨི་ལི་ཧ་མུ་གི་བུ་མོ་དང་། ཡུ་གུར་བའི་ཚོགས་པ་ཁག་གི་འགོ་ཁྲིད། ཧང་ཀང་གི་འགྲོ་བ་མིའི་ཐོབ་ཐང་དོན་གཉེར་ཅན། གཞན་བོད་རང་བཙན་སློབ་ཕྲུག་ཚོགས་པའི་བློ་བཟང་ཚེ་བརྟན་ལགས་སོགས་ཀྱིས་ཀྱང་གཏམ་བཤད་གནང་སྟེ། ཁྲིམས་འཆར་དེར་ཨ་རིའི་ཁྲིམས་སུ་གཏན་འབེབས་བྱེད་དགོས་པའི་འབོད་སྐུལ་གནང་འདུག། སུའུ་ཏན་དུ་རེས་གཟའ་སྤེན་པའི་ཉིན་ལ་དམག་ཕྱོགས་ནས་སྲིད་འགྱུར་ལངས་པ་ལ་ངོ་རྒོལ་གྱི་རྔམ་སྟོན་ཁྲོམ་སྐོར་ལས་མི་གསུམ་ལ་བདེ་འཇགས་དམག་དཔུང་གིས་མེ་མདའ་བརྒྱབ་ནས་འདས་གྲོངས་སུ་གྱུར་འདུག། གཟའ་འཁོར་གོང་མའི་རེས་གཟའ་ཟླ་བའི་ཉིན་ལ་སུའུ་ཏན་ནང་དུ་དམག་དཔུང་གིས་སྲིད་དབང་འཕྲོག་ནས་སྲིད་བློན་གནས་དབྱུང་བཏང་བ་ནས་ད་ལྟ་བར་དུ་རྔམ་སྟོན་ཁྲོམ་སྐོར་ནང་དུ་ཉུང་མཐའ་ཡང་མི་12ཀྱི་ཚེ་སྲོག་ཤོར་འདུག། རེས་གཟའ་སྤེན་པའི་ཉིན་གྱི་རྔམ་སྟོན་ཁྲོམ་སྐོར་དེར་སུའུ་ཏན་རྒྱལ་ས་དང་རྒྱལ་ཡོངས་གྲོང་ཁྱེར་ཆེ་ཁག་ནས་མི་འབོར་འབུམ་1ཡས་མས་ཤིག་འདུ་འཛོམས་ཀྱིས་ད་ཕན་རྔམ་སྟོན་ཁྲོམ་སྐོར་ཆེ་ཤོས་དེ་ཆགས་ཡོད་པ་རེད། ཨི་ཐ་ལི་གིས་གཙོ་གཉེར་བྱས་པའི་འབྱོར་ལྡན་རྒྱལ་ཁབ་20གི་ཆེས་མཐོའི་ལྷན་ཚོགས་དེ་སྤྱི་ཟླ་10པའི་ཚེས་31ཉིན་ལ་མཇུག་སྒྲིལ་ཡོད་པ་རེད། ལོ་ངོ་གཉིས་ཀྱི་རྗེས་ནས་ཐེངས་དང་པོ་འབྲེལ་ཡོད་དབུ་ཁྲིད་རྣམས་དངོས་སུ་གདན་འཛོམས་བྱས་ནས་སྐོང་ཚོགས་བྱས་པའི་ཚོགས་འདུ་ཡི་ཐོག་ཏུ། གཙོ་ཆེ་བ་ཏོག་དབྱིབས་ནད་དུག་ཁྱབ་གདལ་ལས་བསྐྱར་གསོ་ཇི་ལྟར་བྱེད་ཚུལ་དང་། གནམ་གཤིས་འགྱུར་ལྡོག་སོགས་འཛམ་གླིང་ཐུན་མོང་གིས་སེམས་ཁུར་གནང་བཞིན་པའི་གནད་དོན་སོགས་ཀྱི་སྐོར་ནས་བགྲོ་གླེང་བྱུང་འདུག། ཨུ་རུ་སུའི་སྲིད་འཛིན་ཕུ་ཏིན་དང་རྒྱ་ནག་དམར་ཤོག་གི་འགོ་ཁྲིད་ཞི་ཅིན་ཕིང་། མེག་སི་ཀོ་སྲིད་འཛིན་སོགས་ཚོགས་འདུ་རུ་མཉམ་ཞུགས་བྱས་མེད་པ་རེད། ཉི་ཧོང་ནང་དུ་རེས་གཟའ་ཉི་མའི་ཉིན་ལ་གྲོས་ཚོགས་འཐུས་མིའི་འོས་འདེམས་ལས་གཞུང་འཛིན་ཕྱོགས་ཁག་ལ་མང་མོས་རྒྱབ་སྐྱོར་ཐོན་འདུག། ད་ལྟ་སྲིད་བློན་གྱི་གོ་གནས་བཞེས་ནས་ཡུན་རིང་མ་འགོར་བའི་སྲིད་བློན་ལས་ཐོག་ཁི་ཤི་ད་ལ་མ་འོངས་པར་ཡང་བསྐྱར་སྲིད་བློན་ལ་འདེམས་ཐོན་བྱུང་རྒྱུར་རྨང་གཞི་བརྟན་པོ་བཏིང་ཡོད་པ་རེད། མཚམས་འདི་ནས་དེ་རིང་གི་འཛམ་གླིང་གསར་འགྱུར་གལ་ཆེ་ཁག་ཅིག་སྙན་སྒྲོན་ཞུ་གྲུབ་པ་ཡིན། ལྷན་རྒྱས་ནས་ང་ཚོའི་གསར་འགྱུར་ཕྱོགས་བསྡུས་ལ་གསན་གཟིགས་གནང་བར་ཐུགས་རྗེ་གནང་།